བློ་དགའ་རང་བཙན་གྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་མདུན་དུ་རང་ལུས་མེ་མཆོད་ཕུལ་བ་ལ་བརྟེན་ནས། ཨ་ནི་ང་ཚོས་ཕྱོགས་བཅུའི་དུས་གསུམ་ཕྱི་ནང་གསང་གསུམ་ཆེ་འབྲིང་ཆུང་གསུམ་ནས་ཡང་རང་ལུས་མེ་མཆོད་ཀྱི་རྦ་རླབས་དེ་ག་འདྲས་ཀྱི་ཐེབས་ཀྱི་འདུག་ལྟ། དེ་ཐེབས་པ་ལ་བརྟེན་ནས་ཨ་ནི་བྱུང་བ་ག་རེ་བྱུང་གི་འདུག་ལྟ་ནས་ང་ཚོས་ད་ལྟ་བར་བསྟན་བསྡད་ཡོད་རེད་ཟེར། ཁྱད་པར་དུ་ཨ་ནི་བློ་དགའ་རང་བཙན་བཙན་བྱོལ་བོད་མི་གི་ནང་མི་ཅིག་ཡིན་པ་སོང་ཙང་བཙན་བྱོལ་བོད་མི་གི་སྤྱི་ཚོགས་ནང་ལོགས་ནས་ཡང་ཨ་ནི་བཙན་བྱོལ་བོད་མི་བ་དེ་ཚོས་དེའི་ཐོག་ནས་རྣམ་འགྱུར་ག་འདྲ་སྟོན་གྱི་འདུག་དེ་ཡང་ང་ཚོས་ཨ་ནི་དམིགས་བཀར་བྱས་ཀྱི་ཡོད་རེད། ཡིན་ནའང་བཙན་བྱོལ་བོད་མི་གི་སྤྱི་ཚོགས་ཁྲོད་དུ་རྒྱལ་ཁབ་མང་པོའི་གི་ནང་ལོགས་བློ་དགའ་རང་བཙན་གྱིས་ཨ་ནི་ཅིག་རང་ལུས་མེ་མཆོད་ཕུལ་ཡ་ལ་བརྟེན་ནས་དེ་དང་ཨ་ནི་ཅིག་ད་གདུང་སེམས་མཉམ་སྐྱེད་ཟེར་ན་མི་འདུག་ཨ་ནི་སོ་སོའི་གི་ལས་དབང་དེ་ཅིག་སོ་སོས་ཚོར་ཟེར་ན་མི་འདུག་དེ་འདྲའི་ཅིག་ཐོག་ནས་འགུལ་སྐྱོད་ག་ལ་གང་འཚམ་ཅིག་གློད་ཀྱི་ཡོད་པ་དེ་ང་ཚོས་མཐོང་ཐུབ་འདི་རེད་ཟེར་དེ་རེད། དེ་འདྲ་སོང་ཙང་ད་འགུལ་སྐྱོད་ཀྱི་གློད་ས་གི་ས་གནས་མ་འདྲ་བ་མ་འདྲ་བ་མང་པོ་རེད། ད་རིང་ང་ཚོ་ཨ་ནི་བློ་དགའ་རང་བཙན་གྱིས་རང་ལུས་མེ་མཆོད་ཕུལ་ས་ས་གནས་དེ་ག་རང་གི་ཐོག་ནས་ཡ་ཨ་ནི་ཅིག་གཡོ་འགུལ་ག་འདྲ་ཅིག་གློད་ཀྱི་ཡོད་པ་དེ་ཅིག་བསྟན་འདོད་བྱུང་། ངན་སོང་གསུམ་གྱི་གཡང་སར་ལྷུང་བའི་ཚེ། རྣམ་ཤེས་གཏད་མེད་བྱ་སྒྲོ་ལྷུང་བའི་སྒྲ། མགོ་མེད་བར་དོའི་འཕྲང་ལ་ཁྲིད་པའི་ཚེ། རྒྱ་ལ་བ་བོ་བླ་མ་རིན་པོ་ཆེ། འཁོར་བ་ནས་སྒྲོལ་ཞིང་གྲོལ་མཆོག་སྤྱན་རས་ཨོཾ་མ་ཎི་པདྨེ་ཧཱུྃ། ན་བཞུགས་པ་དང་། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བ་པོ། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཅན་ཡན་ལག་རྒྱ་མཚོ་སྒྲ་སྐད་ཀྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་བདུག་སྤོས་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་ཁྱེད་རྣམས་མྱ་ངན་བྱེད་པ་ཅི། རྒྱལ་བའི་བྱུག་པ་ཆབ་དང་བསིལ་ཤིང་དང་། ཤིང་མར་པདྨ་རི་རབ་རྣམ་པ་དང་། ཁྱད་པར་ཆེན་པོ་དགོངས་པའི་མཆོག་གི་རྒྱལ། རྒྱལ་བ་དེ་དག་ཐམས་ཅད་ལེགས་པར་བགྱིས། བྱེད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་གང་ཡང་སྨོན། གསུང་གང་ཞེས་པ་བདེན་པའི་སྟོབས་དག་གིས། རྒྱལ་བ་ཁྱེད་ཀྱང་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། དེ་དག་ང་དང་ཐམས་ཅད་ཅི་བྱེད་ཀྱང་། བདེ་བར་གཤེགས་ཀྱི་ཤེས་པ་དུས་གཅིག་ཏུ། བདེ་བ་ཐམས་ཅད་ཞི་བའི་ཚོགས་ཚང་བྱ། རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ། དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། རྗེ་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། དེ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། གང་གི་དངོས་གྲུབ་ཤོག། ཕྱོགས་མཐར་ཞི་བ་རྣམ་འགྱུར་ནོར་བུའི་གདན། ཟག་མེད་མི་གཡོ་ཀུན་བཟང་མགོན་ཡོད། དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དེ་ཆོས་སྐུ་འགྱུར་ལ་སྤྱོད་པ། བའི་ཡེ་ཤེས་སྤྲིན། རྣམ་ཐར་རྡོ་རྗེ་བྲག་ལས་མི་ཤིགས་པ། རིམ་གྲོ་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཞེ་སྡང་རྣམ་གཡེང་དུར་ཁྲོད་དུ། བདེ་སྡུག་རྣལ་འབྱོར་རོལ་པའི་མཚན། རྣལ་འབྱོར་ལམ་བཟང་འགྲོ་ལ་འདོམས་མཛད་པའི། གནས་སུ་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་མཛོད། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འཆང་གི་བཀའ་རྟགས་ཕྱག་རྒྱ། འོད་འདྲ་རོལ་པའི་མཐུ་སྟོབས་ཉིང་ཁུར་གྱུར། བསྟན་དང་བསྟན་འཛིན་སྐྱོབ་པའི་མཐུ་རྩལ། ཡེ་ཤེས་ཤེས་ལྡན་བསྟན་སྲུང་། ད་ནི་ཡོད་ད་ལུགས་ཀྱི་སི་ལྷ་ཁང་ཚོགས་པ་གི་ངོས་ནས་ནི་བདེན་ཚིག་ཞག་49་མ་ཚང་བར་དུ་བདེན་ཚིག་རེ་རེ་གི་སྨོན་ལམ་དེ། ལྷ་ཁང་སྲུང་བརྩི་ལ་དྲི་བ་མཆོད་འབུལ་སྨོན་ལམ་དེ་མནའ་འབྲེལ་རྒྱལ་ཚོགས་འདི་ག་ད་རང་ཚོགས་རེད་ཤག་འདི་སོང་ཙང་ནི་ནིའུ་ཡོག་དང་ནིའུ་ཇར་སི་ཁུལ་ལ་ཡོད་པའི་བོད་མི་ཚོ་གང་མང་མང་ཞིག་གནང་རྒྱུ་གནང་རོགས་ཞེས་ཟེར་གྱི་འདུག་ཨ་ནི་གཟའ་ལྷག་པ་གང་ཡིན་ལ་ཨ་ནི་མནའ་འབྲེལ་རྒྱལ་ཚོགས་འདི་དག་ལ་ཚོགས་རེད་ཤག་རྟག་པའི་ཞབས་དྲུང་རྒྱལ་བ་ཀུན་གྱི་མཛེས་པའི་སྐུ། ནད་གདོན་ཕྲག་པ་གསོ་བའི་རླབས་ཆེན། ཕྲིན་ལས་ཀུན་པའི་ནོར་བུ་སྙིང་པོ། བྱོན་པ་ཇི་བཞིན་ལྷུན་གྱིས་འགྲུབ་གྱུར་ཅིག་དོན་ལྡན་རྫོགས་ལྡན་སྐལ་བ་ལ་ས་དང་ས་ན་གང་ང་པདྨ། ད་ལྟ་པདྨ་དབང་ངེ་འགྱུར། གོང་འོག་དོ་ནོ་སྤོམ་པོ་འོ། རོ་ལོ་སོ་དོ་ལོ་འདི། རྫོགས་ཚིག་མདའ་སྟེ་གཅིག་ཀྱང་བྱ། དགྲ་ཡི་ཏོག་དང་ཐ་མལ། གཞན་རྣམས་མི་མཐུན་རྒྱན་དང་བྱ། ས་ར་རོ་དོ་ན་ལ་དོ། ལ་དེ་རྣམ་པ་འདི་ཡི། སྣ་ཡི་ནི་ཡི་བདུན་པ་དང་། དེ་ནི་ཚིག་གོ་ན་ལ་འགྱུར། ས་སོ་ཀ་བ་གྲངས་དང་། ང་ན་ན་མ་ར་ལ་དོ། ཨ་ད་ཐ་མལ་རང་དང་རུ། གུ་ཅི་ཅི་ངའི་ཡིག་ལྔ་པོ། སྣ་ཡི་དྲུག་པ་འབྲེལ་སྒྲ། དེ་ན་ས་ད་ཅི་ང་ནི། སྣ་ཡི་གསུམ་པ་ཞེས་སྒྲ། སྦྱོར་ཚིག་ན་མ་ར་ལ་ཅི། དག་པ་ས་ཅི་ག་ང་གི། འོ་ད་ཐ་མལ་ཡི་དང་ཅ་ཡང་། ཉིད་ཀྱི་ལྟ་བ་ཅན། དེ་དག་མ་ལུས་ཐམས་ཅད་ཕྱོགས་སུ་ཡང་། ས་དང་ཆོས་ལ་དུས་གསུམ་ཚུལ་ལྡན་པའི། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྟན་པ་རྒྱ་མཚོ་མི་ཕྱེད་རྒྱ་མཚོ་ཡི། གསུང་གི་ཡན་ལག་རྒྱ་མཚོ་སྒྲ་སྐད་ཀྱིས། རྒྱལ་བ་དེ་ཡང་ཞིང་ཁམས་རྣམ་དག་འགྲོ་བ་ཐམས་ཅད་ཚངས་པ་ཆོས་ཀྱི་དབྱིངས། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བགྱི། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། འཁོར་བའི་མཁའ་ལ་རབ་ཏུ་བསྐོར་བ། མི་ཟད་ལ། བློ་ཡི་སྟོབས་ཀྱིས་བདག་ཅག་རྟག་ཏུ་འཇུག་མ་འོངས་བསྐལ་པ་ཀུན་ཏུ་མི་ཞུམ་པ་ཡང་། སངས་རྒྱས་ཀྱི་འཇུག་པར་གྱུར། དེ་དག་གི་མ་དུས་གསུམ་ཚུལ་ལྡན་དང་། ཡེ་ཤེས་ཆ་ཅན་ཅི་ནས་བཞུགས་པར་བགྱི། དེ་དག་གི་ཡུམ་མི་ཡི་སེང་གེ་གང་། དེ་དག་གི་རྗེས་གཅིག་ལ་བདག་གིས་བལྟ། རྟག་ཏུ་དེ་དག་གི་ནི་ཤེས་ཡོད། སྒྱུ་མ་སྤྱོད་པའི་རྣམ་ཐར་སྟོབས་ཀྱིས་འཇུག་གང་ཡང་དུས་གསུམ་དག་གི་ཞིང་བཀོད་པ། དེ་དག་བདུད་ཀྱི་སྟེང་དུ་མངོན་པར་འགྲོ། དེ་ལྟར་མ་ལུས་ཡོངས་སུ་རྫོགས། འཇིག་རྟེན་སྒྲོན་མ་རྣམས་ས་མཚུངས། མྱ་ངན་འདས་པ་རབ་ཏུ་ཞི་དང་། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ཏུ་ཡོན་ཏན་བཤད་པའི་དོན་རྣམས་དང་། ཀུན་ཏུ་ཁྱབ་པར་བཤད་པའི་དོན་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ་དག་གི་དོན། ཀུན་ནས་དགེ་བའི་བསོད་ནམས་དོན་རྣམས་དང་། ཁྱད་པར་མེད་པར་མཆོད་པའི་ཡེ་ཤེས་དང་། ཤེས་རབ་དང་རྒྱ་མཚོ་པའི་ང་ཞིག་ཉམ་ཆུང་འགྲོ་ལ་བུ་ཇི་ལྟར་དགོས་པའི། དུས་གསུམ་བདེ་གཤེགས་སྲས་དང་སློབ་མ་ཞེས། བདག་གིས་བདེན་པའི་མན་ངག་འདི་དགོས་ཤིག་ཀྱི་བདུད་རྩི་ཡོངས་རྫོགས་ཐོབ་པའི་དེ། འཛམ་གླིང་ཡངས་པའི་འདོད་པའི་དོན། བསྟན་འཛིན་མཁས་དང་གྲུབ་པའི་སྐྱེ་བོ་རྣམས། ཅི་བྱུང་ན་ཅི་བྱ་བ་འཕེལ་བ་མཛོད། བའི་ནང་བཞུགས་པ་དང་། དེ་ལྟར་ཁྱེད་ཀྱི་ཡིད་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བའོ། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཅན་ཡན་ལག་རྒྱ་མཚོ་སྒྲ་སྐད་ཀྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་བདུག་སྤོས་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བའི་མཆོད་པ་ཆང་དང་གསེར་གཞོང་དང་། ཤིང་མངར་ཏིལ་མར་རི་རབ་རྣམ་པ་དང་། ཁྱད་པར་ཆེན་པོ་དགོངས་པའི་མཆོག་གི་རྒྱལ། རྒྱལ་བ་དེ་དག་ཐམས་ཅད་ལེགས་པར་བགྱིས། བྱས་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་གང་ཡང་སྨོན། གསང་སྔགས་བཤད་པ་བདེན་པའི་དོན་དང་། རྒྱལ་བ་ཆེན་པོ་ཕྱག་འཚལ་མཆོད་པ་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། དེ་དག་ང་དང་ཐམས་ཅད་ཀྱིས་ཀྱང་། བདེ་བར་གཤེགས་ཀྱི་ཤེས་པ་ཀུན་གྱི་དོན། དེ་དག་ཀྱང་ཅི་ཞིག་རྗེས་སུ་ཚང་བྱ། རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་བློ་དང་མི་སློབ། བ།